དྲི་བ་དང་པོ། མཆོག་ཏུ་བཀུར་འོས་པའི་སྐུ་ཞབས་བསྟན་འཛིན་བརྩོན་འགྲུས་མཆོག་བོད་དོན་གླེང་སྟེགས་ཁང་དུ་ཕེབས་པར་དགའ་བ་འབུམ་གྱིས་བསུ་བ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཞུ། གུས་མོ་དྲི་བ་ཞུ་རྒྱུར། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ན་ཕྲ་བའི་དུས་སུ་ཨ་མདོ་སྐུ་འབུམ་ནས་དབུས་ཕྱོགས་ལྷ་སར་གདན་ཞུ་མཛད་པར། ཟི་ལིང་མ་བུ་དབང་གིས་སྔ་རྗེས་སུ་བསྡོམས་སྒོར་4400་དགོས་ཞེས་ལབ་པ་ལྟར། བོད་གཞུང་གི་སྐུ་ཚབ་ཚོས་དེ་ལྟར་དངུལ་འབབ་སྤྲོད་དགོས་བྱུང་འདུག་པས། དེ་སྐབས་ཀྱི་སྐུ་འབུམ་གྱི་ས་ཁུལ་དེ་རྒྱ་ནག་གི་མངའ་ཁོངས་མངའ་འོག་ཏུ་རེད་པས། ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ནས་དྲི་བ་དང་པོ་ཞུས་ཟིན་པ་ཡིན། དྲི་བ་དང་པོ་འདི་ད་ལྟ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལགས་ཀྱི་དྲི་བ་རེད་ཤག་དྲི་བ་འདི་ནང་ལ་ཡ་ད་ལྟ་འདི་རེད། དང་པོ་སྐུ་ཕྲེང་14་པ་སྔོན་མ་ད་ལྟ་ཨ་མདོ་སྟག་རྩེ་ལ་འཁྲུངས་པ་རེད། འདིའི་སྐབས་ལ་སྐུ་ཉིད་ཁོང་སྟག་རྩེ་ནས་ལྷ་སར་ཚུར་གདན་འདྲེན་ཞུས་པའི་སྐབས་ལ་ག་རེ་རྒྱ་རིགས་དམག་དཔོན་མ་པུང་ཧྥང་ལ་ཡ་དངུལ་ཕོན་ཆེན་པོ་ཅིག་སྤྲད་བྱས་ནི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་པའི་གི་གནས་སྟངས་དེ་འདྲ་ཆགས་ཤག་འདི་དུས་ནི་རྒྱ་ནག་གཞུང་གི་མངའ་ཁོངས་ཆགས་མ་རེད་པས་ཞེས་བྱས་དྲི་བ་དེ་འདི་རེད། ད་འདི་ཡང་ང་ཚོ་ད་ལྟ་གནད་འགག་ཆེ་ཅིག་བརྩི་དགོས་ཡ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་13་པ་འདས་གྲོངས་ཕེབས་ཡ་འདི་1933་རེད། 35་ལ་ཡ་རྒྱལ་བ་སྐུ་ཕྲེང་14་པ་སྐུ་འཁྲུངས་པ་རེད། འདི་ནས་དགུང་ལོ་གཉིས་གསུམ་འདི་འདྲས་ཅིག་ལ་ཡ་ཨ་ནི་ངོས་འཛིན་གནང་བྱས་མཐའ་མ་1940་ལ་ཡ་གསེར་ཁྲི་མངའ་གསོལ་བྱུང་ཐུབ་ཡ་འདི་འདྲས་བྱུང་བ་རེད། འདིའི་བར་ལ་དཀའ་ངལ་ཅིག་ཏན་ཏན་འཕྲད་ཡོད་རེད། ད་འདིའི་སྐབས་ལ་སྐབས་ཀྱི་གནས་སྟངས་ཡག་པོ་བལྟས་ཡོད་ན། དེ་དུས་རྒྱ་ནག་ཁོ་རང་རང་ད་ལྟའི་རྒྱ་ནག་དམར་ཤོག་གཞུང་གི་གུང་ཁྲན་ཏང་ལ་གཞུང་སྐོར་ཡོད་མ་རེད། དེ་དུས་གོ་མིན་ཏང་གི་གཞུང་རེད། གོ་མིན་ཏང་གཞུང་གི་ད་ལྟ་འདིའི་སྐབས་ཀྱི་བོད་ནང་ཡིན་ནའི་རེད། བོད་ཀྱི་ས་མཚམས་ཁུལ་ལ་ཡིན་ནའི་རེད། འདི་སྐབས་ལ་ཡ་གི་དབང་འཛིན་སྟངས་འདི་བལྟས་པ་ཡིན་ན། གོ་མིན་ཏང་གི་གཞུང་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྐབས་ཀྱི་གནས་སྟངས་བལྟས་པ་ཡིན་ན། ད་ལྟ་ཅིང་ཧའེ། སི་ཁྲོན། ཀན་སུའུ་འདིའི་ཁུལ་ལ་ཡ་རྒྱ་ནག་གཞུང་རང་གིས་མཐའ་གཅིག་ཏུ་དབང་འཛིན་པ་འདི་འདྲས་མ་རེད། ཕ་གི་ནང་ལོགས་ལ་ཡ་དྲག་པོའི་དམག་བྱས་ནས་ག་ལ་བ་དམག་དཔུང་རང་གི་ཐོག་ནས་ས་གནས་ས་ཐོག་ལ་ཡ་དབང་འཛིན་བསྡད་མཁན་འདི་འདྲས་བྱུང་བསྡད་ཡོད་རེད། བྱས་ཙང་འདི་མཐའ་གཅིག་ཏུ་རྒྱ་ནག་དབུས་གཞུང་རང་གི་དབང་དུ་ཤོར་བ་འདི་འདྲས་གས་མ་རེད། འདི་སྐབས་ལ་ཡ་རྩོད་རྙོག་ཅིག་ཏན་ཏན་ཡོད་རེད། ད་འདིའི་ཐོག་ནས་ཡང་ག་ལབ་དགོས་རེད། འདི་མ་པུ་ཧྥང་ལ་ཡ་དངུལ་འདི་སྤྲད་པའི་རྐྱེན་པས་ཨ་ནི་ཡང་བོད་འདི་རྒྱ་མིའི་ཆ་ཤས་ཆགས་པ་མ་རེད་པས་ལ་འདི་དྲི་བ་ཡོང་མཁན་སྐོར་ཡོད་མ་རེད། ག་ན་རྒྱལ་ཁབ་སུ་འདྲ་ཡིན་པ་ཡིན་ནའི་གནས་སྐབས་གནས་སྐབས་ཀྱི་ས་གནས་ས་ཐོག་དབང་ཤོར་ཡས་ཀྱི་གནད་དོན་འདི་ཏན་ཏན་ཡོད་རེད། རྒྱལ་ཁབ་སུ་འདྲ་ཡིན་པ་ཡིན་ནའི། དཔེར་ན་ལ་དྭགས་ཀྱི་ལོ་རྒྱུས་བཤད་པ་ཡིན་ནའི་དུས་གཅིག་ལ་བོད་ཀྱི་ཆ་ཤས་རེད། དུས་གཅིག་ལ་ཀ་ཤི་མིར་གྱི་ཆ་ཤས་རེད། དུས་གཅིག་ལ་པན་ཇབ་ཀྱི་དམག་དཔུང་གི་ཐོག་ནས་རྒྱབ་སྐྱོར་བྱས་པའི་གི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། འདི་ནང་བཞིན་བོད་ཡིན་པ་ཡིན་ནའི་ཁྱོན་ཡོངས་ཀྱི་ཐོག་ནས་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་འདི་ཡོད་པ་ཡིན་ནའི་ཡང་དབང་ཤུགས་ཀྱི་ཐོག་ནས་ཕར་ཚུར་ཤོར་བའི་ས་ཆ་ཁག་འགའ་ཤས་དབང་ཤུགས་ཤོར་བའི་གནས་བབ། ཡང་ན་དབང་དུ་གཞན་པའི་གི་ཤོར་ལ་དབང་དུ་ཤོར་བའི་གི་ཡང་མཐོང་ཚུལ་འདི་འདྲ་བྱུང་ཐུབ་ཡ་དེ་འདྲའི་ཡོང་གི་རེད། བྱས་ཙང་ང་ཚོ་ད་ལྟ་སྐད་ཆ་བཤད་ཡ་དང་ད་ག་ཅེ་དྲི་བ་འདི་གི་གནད་འགག་འདི་ཨ་ནི་ཨ་མདོ་ཁུལ་འདི་རྒྱ་ནག་གི་དབང་ལ་ཤོར་བ་མ་རེད་པས་ལབ་ཡ་འདིའི་དྲི་བ་འདི་རེད། འདི་ངའི་བསམ་ཚུལ་ལ་ནི་འདི་ཁུངས་དུ་རྒྱ་ནག་གི་ཁུངས་དུ་ཟིན་པ་ཅིག་བརྩི་ཐུབ་ཀྱི་མ་རེད། དཔེར་ན་ལོ་རྒྱུས་ནང་ལོགས་ལ་རྒྱ་ནག་གི་རྒྱལ་ས་ཞི་ཨན། ཡང་ན་དེང་སང་གི་ལབ་ཡ་ཞི་ཨན་ཅང་ཨན་ལབ་ཡ་འདི་དུས་གཅིག་ལ་ བོད་ཀྱི་ཆ་ཤས་འོག་ཚུད་བསྡད་པ་རེད་བ། འདི་ལབ་དུས་ཡང་འདི་ཨ་ནི་བོད་ཀྱི་ཆ་ཤས་རེད་ལབ་ཐུབ་པའི་མི་འདུག་ག། འདི་ནང་བཞིན་རྒྱ་ནག་ཁྱོན་ཡོངས་སོག་པོའི་དབང་ལ་ཕྱིན་བསྡད་ཡོད་རེད། མན་ཇུ་གི་དབང་ལ་ཕྱིན་བསྡད་ཡོད་རེད། བྱས་ཙང་ས་ཆའི་གི་གནས་བབ་བརྩིས་པ་ཡིན་ན་གཞན་པའི་གི་དབང་ལ་ཤོར་བའི་གི་གནས་སྟངས་འདི་འདྲས་བྱུང་བསྡད་ཡོད་རེད། འདི་ཡིན་པ་སོང་ཙང་ག་ལབ་དགོས་རེད། དུས་ཚོད་དུས་ཚོད་དང་གནས་བབ་གནས་བབ་ཀྱི་ཐོག་ནས་གཅིག་གིས་གཅིག་ལ་དབང་བསྒྱུར་བྱས་པ་འདི་འདྲས་ཏན་ཏན་ཡོང་སྲིད་ཀྱི་རེད་དེ། གནད་འགག་གི་ཐོག་ནས་ཁྱོན་ཡོངས་ཨ་ནི་ཡང་རྒྱལ་ཁབ་གཞན་པ་གཅིག་གི་ཆ་ཤས་ཆགས་རེད་པས་ལབ་ཡ་འདི་མ་རེད། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་ད་ལྟ་ཆོལ་ཁ་གསུམ་ལབ་ཡ་འདི་ལོ་རྒྱུས་རིང་པོ་ཅིག་གི་ཐོག་ནས་ད་ལྟ་ཅིག་གི་འགྲེལ་བརྗོད་བྱེད་སྟངས་འདི་ང་ཚོ་ཆོལ་ཁ་གསུམ་ལབ་པ་ཡིན་ནའི་ལོ་རྒྱུས་རིང་པོ་ཅིག་གི་ཐོག་ནས་མདའ་ཚེ་རྡོ་གི་ས་མཚམས་ལ་ཡ་བོད་ཀྱི་ས་མཚམས་ཟིན་ཐུབ་ཡ་ཅིག་ཡོད་རེད། ཡང་ན་ཡ་སྟག་རྩེ་བར་དུ། སྟག་རྩེ་བར་དུ་ཨ་ནི་བོད་ཀྱི་ས་མཚམས་ཟིན་ཐུབ་པའི་གནས་བབ་ཅིག་ཡོད་རེད། ཡང་སྨད་ལ་མར་བརྩིས་པ་ཡིན་ནའི་ང་ཚོ་ས་མཚམས་པའི་འགའ་ཤས་ལ་ཡ་གསལ་པོ་ཞེ་པོ་ཡོད་དེ། ངས་དཔེ་བྱས་ན་ད་ལྟ་མེག་མོ་ཧན་ས་མཚམས་ཡིན་པ་ཡིན་ནའི་ད་ཅིག་མཐའ་གཅིག་ཏུ་གསལ་པོ་ཡོད་དེ། ངས་དེ་འདྲའི་འདི་ཏན་ཏན་ཡོད་རེད། དྲི་བ་གཉིས་པ་སྙན་སྒྲོན་ཞུ་ཆོག་པ་ཞུ། རྒྱལ་གཅེས་ལྷག་བསམ་གྱིས་ཕྱུག་པ་རང་བཙན་འཐབ་རྩོད་པ་དང་རྩོམ་སྒྲིག་པ་བསྟན་འཛིན་བརྩོན་འགྲུས་མཆོག་ལ་ཐོག་མར་འཚམས་འདྲི་དང་གུས་འདུད་ཞུ། དྲི་བ་ཞུ་རྒྱུར། དྲི་བ་དང་པོ། རང་བཙན་ནི་བོད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་བོད་མི་རྣམས་ཀྱི་ཡིད་ལ་བརྣག་པའི་དབང་ཆ་དང་ཐོབ་ཐང་ངེས་ཅན་ཞིག་ཡིན་པ་དང་། དབུ་མའི་ལམ་ནི་གོང་ས་མཆོག་གི་དགོངས་གཞི་ལྟར་སྐབས་བབ་གནས་སྟངས་ལ་བརྟེན་པའི་ཐབས་ལམ་སྲིད་བྱུས་ཤིག་ཡིན་པ་ལྟར། གཅིག་ལ་གཅིག་བརྟེན་ཡིན་ཡང་དེང་སང་སྤྱི་ཚོགས་ནང་རེ་ཟུང་ནས་རང་བཙན་དང་དབུ་མའི་ལམ་དབར་འགལ་ཟླ་བཟོས་ཏེ། བོད་མི་ནང་ཁུལ་ཆིག་སྒྲིལ་ལ་གནོད་འགལ་འགྲོ་བ་དང་། དགྲ་དགའ་གཉེན་སྡུག་གི་གནས་སྟངས་ཆགས་ཉེན་མཐོང་བས། དེ་ལྟར་གྱི་གཟིགས་ཚུལ་དང་ཐུགས་འཚབ་ཡོད་མེད། དྲི་བ་གཉིས་པ། རང་བཙན་གྱི་ལྟ་གྲུབ་ལ་ངེས་པར་དུ་མི་གསོད་ཁྲག་སྦྱོར་དང་འཐབ་འཛིང་ཁོ་ནར་གཞི་བཅོལ་དགོས་སམ། ཡང་ན་ཐབས་ལམ་གཞན་གང་དང་གང་ཡོད་ལམ་སྟོན་ཡོང་བ་ཞུ། གུས་མཐུ་སྟོབས་གཡུ་ཐོག་ནས་གུས་འདུད་བཅས། དྲི་བ་གཉིས་པ་དེ་ཕུལ་ཚར་བ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་འདི་དྲི་བ་འདི་འདི་རེད་ཤག། མཐུ་སྟོབས་ལགས་ཀྱི་དྲི་བ་རེད་ཤག། ཨ་ནི་མཐུ་སྟོབས་ལགས་དྲི་བ་གནང་བ་ཐུགས་རྗེ་གནང་། སྤྱིར་བཏང་ང་ཚོ་ད་ལྟ་རང་བཙན་དང་དབུ་མའི་ལམ་གྱི་སྐོར་ལ་ཡང་ང་ཚོ་སྤྱི་ཚོགས་ནང་བསམ་བློ་བཏང་པ་ཡིན་ན། ལྟ་བ་དང་ལངས་ཕྱོགས་མ་མཐུན་པ་ཏན་ཏན་རེད། ཡིན་པ་ཡིན་ནའི་དམིགས་ཡུལ་གཙོ་བོ་དེ་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་རེད་བ། བྱས་ཙང་ང་ཚོ་ནང་ལོགས་ལ་ཡ་ཅིག་ང་ཚོ་ཡག་ཡིན་ཁོང་ཚོ་ག་ལབ་དགོས་རེད་སྡུག་ག་རེད་ལབ་དགོས་རྒྱུ་མཚན་ཡོད་མ་རེད། དྲང་པོ་བཤད་ན། ང་ཚོ་རང་བཙན་བཤད་ཀྱི་ཡོད་ནའི་རེད། དབུ་མའི་ལམ་བཤད་ཀྱི་ཡོད་ནའི་རེད། མཐའ་མའི་དམིགས་ཡུལ་འདི་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་པའི་གི་ལམ་ཅིག་སྟོན་ཐུབ་ཡ། ཐབས་ཤེས་བྱེད་ཐུབ་ཡ་འདི་རེད། ད་ཡིན་པ་ཡིན་ནའི་སོ་སོའི་ལངས་ཕྱོགས་དང་འདི་ལ་ཞེན་ཁོག་བྱས་ནས་ང་ཚོའི་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ཡིན། གཞན་པ་འདི་ཨ་ནི་རྒྱ་ནག་རྒྱ་མི་ལ་མགོ་བཏགས་ཡ་རེད་ལབ་ཀྱི་ཡོད་ནའི་རེད། ཡང་ན་རྒྱལ་བ་རིན་པོ་ཆེ་བཀའ་མ་བརྩིས་པ་རེད་ལབ་ཀྱི་ཡོད་ནའི་རེད། འདི་ལབ་མི་དགོས་ཡ་ཅིག་རེད། ཨ་ནི་བསམ་བློ་མ་མཐུན་པ་དང་བསམ་བློ་ག་ལབ་དགོས་རེད། འདི་མ་མཐུན་པའི་གི་བསམ་ཚུལ་བཤད་ཡ་འདི་སྤྱིར་བཏང་རེད། ད་སྤྱི་ཚོགས་ནང་ལོགས་ལ་ད་འདི་ཙམ་མ་ཡིན་པའི་སྤྱིར་བཏང་གི་བསམ་ཚུལ་ག་འདྲས་ཡོད་ན་ཆོས་དང་རིག་གཞུང་སྐད་ཡིག་ཚན་རིག་གང་ཅིའི་སྐོར་ལ་བཤད་ཀྱི་ཡོད་ན་འདི་རང་བཞིན་རེད། ད་ཡིན་ན་ད་ལྟ་ང་ཚོ་ང་ལ་ད་ལྟ་དྲི་བ་བཀོད་ཡ་དེ་ལས་འདི་ལ་སེམས་ཁྲལ་ཡོད་པས་ལབ་ཡ་དེ་རེད། འདི་གི་སེམས་ཁྲལ་འདི་ག་དུས་ཡོང་གི་འདུག་ཟེར་ན། འགའ་ཤས་ཅིག་གིས་ཐབས་ཤེས་འདི་འདྲས་ཅིག་བྱེད་ཀྱི་འདུག་བ། རང་བཙན་དང་དབུ་མའི་ལམ་ལབ་ཡ་འདི་སོ་སོའི་ལངས་ཕྱོགས་ཡིན་པ་གང་ཞིག་ལ་དབྱེ་འབྱེད་བྱས་ནས་སོ་སོའི་འདི་ཡག་ག་དང་གཞན་པ་འདི་སྡུག་ག་རེད་ལབ་པ་མ་ཚད། ཨ་ནི་དེ་གི་ཆབ་སྲིད་རྩེད་ཡ་ཅིག་འདུག། དཔེ་ཆ་བཞག་ན་ད་ནི་དབུ་མའི་ལམ་གྱི་ལངས་ཕྱོགས་ཟིན་མཁན་དེ་ཚོས་ཨ་ནི་རང་བཙན་རྩོད་མཁན་དེ་ཚོས་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་ཡོད་མ་རེད་ལབ་ཡ། ད་འདི་ཉེན་ཁ་ཆེ་ཤོས་རེད་ཤག་འདི་ལ་ག་ནས་རྒྱལ་བ་རིན་པོ་ཆེའི་མཚན་འདི་ཚུར་ཅིག་བྲུས་ཚར་ཡོང་དུས་ཨ་ནི་སུ་གང་ལ་ཡང་རྒྱུ་མཚན་བཤད་ཡ་མེད་དེ་ངས་འགྲེལ་བཤད་རྒྱག་ཡ་མེད་དེ་ངས་དེ་འདྲ་ཆགས་འོང་འདུག་བ། ད་ལྟ་བོད་གཞོན་ལྷན་ཚོགས་ནང་ལ་ཡང་དཀའ་ངལ་ད་ག་རང་འཕྲད་བསྡད་ཡོད་རེད། ད་ལྟ་ང་ཚོ་བར་སྐབས་གཅིག་ནས་ད་ང་རང་གཞོན་ནུའི་ནང་ལ་ཡིན་པ་སོང་ཙང་གཞོན་ནུའི་གི་དཀའ་ངལ་དེ་ཤེས་བསྡད་ཡོད་རེད། བར་སྐབས་གཅིག་ལ་ཡང་ཡན་ལག་བརྒྱད་ཨ་ནི་ཁག་ཁག་ཆགས་ནས་ཁོང་ཚོ་འགྲེལ་བཤད་རྒྱབ་པའི་སྐོར་རང་ལ་ཡང་ཨ་ནི་གཞོན་ནུ་དབུ་མའི་ལམ་བཟོ་གི་ཡིན། ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་བཀའ་རེད། ག་འདྲ་གཞོན་ནུ་ཁ་འཐོར་བཏང་ཡས་འདི་རྒྱལ་བ་རིན་པོ་ཆེ་བཀའ་རེད་ལབ་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཞིས་ཆགས་ནང་ལ་དཔེ་ཆ་དམིགས་བསལ་གྱི་ད་ལྟ་ཧུན་སུར། བེ་ལ་ཀུ་པི། མོན་གྷོ། ཀོ་ལེ་གྷལ་གཞིས་ཆགས་ནང་ལོགས་ལ་འགྲེལ་བཤད་རྒྱབ་སྟངས་ཁོ་རང་རང་ལ་ཡ། གཞོན་ནུས་རང་བཙན་རྩོད་པ་འདི་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་ཡོད་རེད། ཨ་ནི་དེ་འདྲས་ཀྱི་འགྲེལ་བཤད་བརྒྱབ་ནས་མི་མང་རང་ནང་ལོགས་ལ་ཡ། ཨ་ནི་ད་གཞོན་ནུའི་མཉམ་དུ་གཞོན་ནུའི་གི་ཚོགས་མི་ཡིན་པ་དང་གཞོན་ནུའི་ལྟ་བ་ལངས་ཕྱོགས་ལ་ཡིད་ཆེས་བྱེད་མཁན་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་མ་བརྩིས་པའི་གི་རྣམ་པ་བྱས་ནས་དེ་འདྲའི་འགྲེལ་བཤད་ལོག་པ་དེ་འདྲས་བརྒྱབ་ནས། ཨ་ནི་མི་མང་རང་ལ་ཡང་དཀའ་ངལ་འཕྲད་ནས་མི་མང་ཅིག་ད་དེ་ད་གཞོན་ནུའི་ལངས་ཕྱོགས་མཉམ་དུ་མཐུན་པོ་བྱས་བྱས་བསྡད་ན་ཨ་ནི་སོ་སོ་བཀའ་མ་བརྩི་མཁན་ནང་ལོགས་ལ་ཚུད་ཡས་ཀྱི་ཉེན་ཁ་འདུག་བསམ་ནས་ཨ་ནི་འགའ་ཤས་ཀྱི་ཁ་གྲག་མ་ཐུབ་ཡ་ཆགས་ཡ། འགའ་ཤས་ཀྱིས་ཨ་ནི་ཅིག་གི་སོ་སོའི་ཁེ་ཕན་སོ་སོ་རྒྱལ་བ་རིན་པོ་ཆེ་ལ་ཡ་དད་གུས་ཆེ་མདོག་ཁ་པོ་མཐོང་ཡས་ཆེད་དུ། ཨ་ནི་ག་རེ་གཞོན་ནུ་མཉམ་དུ་མེད། ང་ཚོ་དབུ་མའི་ལམ་གྱི་གཞོན་ནུ་ཡིན་ལབ་ཡ་འདི་འདྲའི་གི་ཆབ་སྲིད་བཙལ་གྱི་འདུག་ག་ད་འདི་སྡུག་ཤོས་དེ་རེད་ཤག་ཅིག་གི་ལངས་ཕྱོགས་ཀྱི་ཐོག་ནས་ཨ་ནི་ཆབ་སྲིད་བཙལ་ཡ་དེ། ད་ཆབ་སྲིད་བཙལ་ཡ་འདི་རྒྱལ་ཁབ་དེ་མི་རིགས་དོན་དག་མ་རེད། འདི་སོ་སོ་གནས་སྐབས་ཀྱི་སྤྱི་ཚོགས་ནང་ལ་ཨ་ནི་གོ་གནས་ཆུང་ཆུང་ཅིག་རག་ཐུབ་ཡ། སོ་སོ་རྒྱལ་བ་རིན་པོ་ཆེ་ལ་ཡ་དད་གུས་ཆེ་མདོག་ཁ་པོ་མཐོང་ཡ་གི་ཁེ་ཕན་རག་ཡ་རང་གི་ཆེད་དུ་འདི་འདྲའི་ལབ་ཡ། བྱས་ཙང་འདི་ཚོ་ཕྲེང་ད་ཐ་ཤལ་གྱི་སྤྱོད་པ་རང་རེད་ཤག་བྱས་ཙང་འདི་འདྲའི་གི་དངངས་འཚབ་འདི་ཏན་ཏན་ཡོང་གི་འདུག་ད་ལྟ་བུ་ད་ལྟ་ཡིན་པ་ཡིན་ནའི་ད་ལྟ་བེ་ལ་ཀུ་པི་དང་ཀོ་ལེ་གྷལ་གཞིས་ཆགས་ཡིན་པ་ཡིན་ན་ཕ་གི་ནང་ལ་ཡ་གཞོན་ནུའི་བོད་གཞོན་ལྷན་ཚོགས་ཀྱི་ཡན་ལག་ད་ལྟ་ཡིན་ནའི་བསྐྱར་གསོ་བྱེད་ཐུབ་ཡོད་མ་རེད། མ་ཐུབ་ཡ་འདི་འགའ་ཤས་ཅིག་གིས་ཆབ་སྲིད་རང་བཙལ། མི་མང་ཡིན་པ་ཡིན་ནའི་ད་རང་གི་རྒྱུ་མཚན་བཀོད་མ་ཐུབ། འགྲེལ་བཤད་རྒྱག་མ་ཐུབ། ཨ་ནི་འདི་འདྲའི་གི་འཇིགས་སྣང་བསྐུལ་ནས་ཨ་ནི་གཞོན་ནུ་ལྷན་ཚོགས་མཉམ་དུ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་རང་བྱས་ནས་རང་བཙན་རྩོད་བསྡད་ཀྱི་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གྱི་ཡོད་རེད་ལབ་ཡ་ད་རང་ལ་ཡ་ཨ་ནི་ཅིག་ཞེད་སྣང་རུ་ཅིག་བྱས་ནས་ཚུར་ཅིག་ད་ང་ཚོའི་མཐུན་འགྱུར་ཅིག་མཐུན་པོ་བྱེད་མ་ཐུབ་ཡ་གི་དཀའ་ངལ་འདི་འདུག་སེ་བྱས་འཕྲད་བསྡད་ཡོད། བྱས་ཙང་འདི་ལོ་ཆབ་སྲིད་རྩོད་མཁན་འདི་ཚོ་ལས་ཅིག་རེད་ཤག་ཡིན་ཡང་མ་ཚད་སྤྱི་ཚོགས་ནང་ལ་ཡ་མི་མང་ཡིན་པ་ཡིན་ནའི་ཅིག་སོ་སོའི་ངོས་ནས་ཆབ་སྲིད་གོ་རྟོགས་གསལ་པོ་ཅིག་མེད་པ་ཡིན་ན་ཨ་ནི་གཞན་པའི་གི་འགྲེལ་བཤད་ལོག་པ་བརྒྱབ་པ་འདིའི་གི་ཐོག་ནས་ཨ་ནི་སོ་སོ་ཡིན་ནའི་ཞེད་སྣང་སྐྱེ་དགོས་ཡ་དང་ཨ་ནི་ལངས་ཕྱོགས་བརྟན་པོ་ཅིག་ཟིན་མ་ཐུབ་ཡ། དེ་འདྲའི་གི་དཀའ་ངལ་ཞིག་ཏན་ཏན་འཕྲད་བསྡད་ཀྱི་འདུག་དྲི་བ་འདི་ལ་ད་ལྟ་སྡེ་ཚན་གཉིས་པ་ཅིག་གཉིས་པ་འདི་ལ་ཡ་ད་ཅིག་དུས་རྒྱུན་ཡིན་ན་ཨ་ནི་རང་བཙན་ལངས་ཕྱོགས་ཡིན་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་དྲག་པོའི་ལམ་ལ་ཡང་འགྲོ་དགོས་ཀྱི་པའི་རྣམ་པ་དེ་འདྲ་ཅིག་ཡང་ན་དེ་འདྲའི་གི་བསམ་ཚུལ་དེ་འདྲ་ཅིག་ཡོད་རེད། འདི་མ་ཡིན་པའི་དྲག་པོའི་ལམ་མ་ཡིན་པའི་ཐབས་ཤེས་གང་དང་གང་དང་གང་ཡོད་རེད་ཟེར་བྱས་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ད་རྒྱལ་ཁབ་མང་པོ་ཅིག་སྒང་ལ་ཡ་བཙན་གནོན་བྱས་པ་ཡིན་ནའི་རེད། དམག་བརྒྱབ་པ་ཡིན་ནའི་རེད། ལངས་ཕྱོགས་རང་གིས་ཐག་གཅོད་བྱེད་དེ་དཔེ་ཁག་པོ་ཡོད་རེད། རྒྱ་མིས་དང་པོ་བོད་ལ་བཙན་གནོན་བྱས་པའི་སྐབས་ལ། མདོ་སྟོད་སྨད་ཁུལ་གཉིས་ཆ་ནང་ལོགས་ནས་དང་པོ་རྒྱ་མིས་འཛུལ་བའི་སྐབས་ལ་མི་གིས་ད་ཅིག་སོ་སོའི་འཇོན་ཚོད་དཔག་ཚོད་གྲི་མེ་མདའ་སྟ་རེ་ཚེ་ཐོག་ག་རེ་ཡོད་ནའི་ཅིག་ཁྱེར་ནས་གང་ཅི་སོ་སོའི་ནང་མི་སྐྱོབ་ཡ། སོ་སོའི་གྲོང་གསེབ་སྐྱོབ་ཡ། བླ་མ་སྐྱོབ་ཡ། དགོན་པ་སྐྱོབ་ཡ། རང་གི་ཆེད་དུ་བསྟན་སྲུང་དང་བླངས་དམག་བྱས་བྱས་ཐོན་རེད། ད་དེ་དུས་ང་ཚོ་རྒྱལ་ཁབ་རང་བཙན་རྩོད་ཡག་གི་བསམ་བློ་མ་རེད། ད་གང་ཅི་ཁ་ཡོད་ལག་ཡོད་ཀྱི་མདུན་ལ་ཡ་རྒྱ་མི་གིས་བཙན་འཛུལ་བྱས་པའི་སྐབས་ལ་འདི་ལ་གདོང་ལེན་བྱེད་ཆེད་དུ་རང་གིས་འཐབ་རྩོད་བྱས་པ་རེད། དཔེར་ན་ད་ལོ་ད་ལྟ་ཡུཀ་རེན་སྒང་ལ་ཡ་དམག་བརྒྱབ་པའི་སྐབས་ལ་ ཡུ་ཀེ་རེན་རང་ལ་ཡ་ཅིག་གདམ་ག་ཟེར་མཁན་ཡོད་མ་རེད། རྒྱ་ཁ་ལ་ཨུ་རུ་སུ་གི་ཕ་གི་ནང་ཅིག་འཛུལ་བྱས་ཅིག་དམག་རྒྱབ་བྱས་མི་བསད་ཅིག་བྱས་ཡོང་དུས། ད་དང་པོ་ང་ཚོ་འཚེ་མེད་ཞི་བ་ཡིན། ང་ཚོ་གཞན་དོན་སྐྱོང་གི་ཡིན། ང་ཚོ་ཅིག་ག་ལབ་དགོས་རེད། ཞུ་གཏུག་རྒྱག་གི་ཡིན། འཛམ་བུ་གླིང་གི་རོགས་པ་བྱེད་ཐབས་བྱེད་ཀྱི་ཡིན་ལབ་བྱས་ཁ་གཏད་མ་བཅག་བྱས་བྱས་དེ་ནི་རྒྱལ་ཁབ་གང་ཚ་ཟ་བཞག་གི་རེད་བ། བྱས་ཙང་འདི་ཞི་བ་ལབ་ཡ། ཅིག་གིས་ད་གང་ཅི་མགོ་སྒུར་བྱས་གཡུག་བཞག་ན། ཨ་ནི་འདི་ཞི་བ་ལབ་ན། འདི་ཞི་བ་ད་མ་རེད། མགོ་སྒུར་བྱས་གཡུག་བཞག་ན། མགོ་སྒུར་ཡ་འདི་ཡུཀ་རེན་ལ་ཏན་ཏན་གདམ་ག་ཅིག་ད་རེད། མགོ་སྒུར་ཡ་འདི། ཡིན་ནའི་ཁོང་ཚོས་འདི་མ་བྱས་པ་བྱས། མཐའ་གཅིག་ཏུ་སོ་སོའི་རྒྱལ་ཁབ་ཀྱི་རང་བཙན་སྐྱོབ་ཡ་ལ་ཐབས་ཤེས་ག་རེ་ཡིན་ན་བྱས་ནས། ད་ད་ལྟ་ཡིན་ན་ད་ཁོང་ཚོས་རྒྱལ་ཁ་ཐོབ་བྱས། ད་ག་ལ་མཐའ་གཅིག་ཏུ་རྒྱལ་ཁ་ཐོབ་པ་རེད་ད་མ་རེད་དེ། ཡིན་ནའི་ཨུ་རུ་སུའི་དབང་ལ་མ་ཤོར་ཙམ་ཅིག་བྱུང་བ་རེད། བྱས་ཙང་འཛམ་གླིང་ཁྱོན་ཡོངས་ཀྱིས་ཁོང་ཚོ་ལ་ཡ་ཅིག་ཧ་ལམ་ད་ག་ལབ་དགོས་རེད། དགའ་པོ་རང་ད་མ་རེད་དེ། ཡིད་སྨོན་ཅིག་ད་ཁོང་ཚོས་སོ་སོའི་རྒྱལ་ཁབ་ཀྱི་རང་བཙན་སྐྱོབ་ཐུབ་པ་བྱུང་སོང་བསམ་པའི་མི་ཚང་མས་ཀྱིས་མཐོང་བསྡད་ཡ་ཅིག་ད་ཧ་གོ་བསྡད་ཡ་ཅིག་ཤེས་བསྡད་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་རེད། བྱས་ཙང་འདི་འདྲའི་གི་གདམ་ག་ཅིག་ཡོད་རེད་བ། ཞི་བ་དང་དྲག་པོ་གི་གདམ་ག་ཅིག་འདི་ཁག་པོ་དཔེ་རེད། འདིའི་སྐབས་ལ་གལ་སྲིད་བསྟན་སྲུང་དང་བླངས་དམག་གི་ཐོག་ནས་མི་མང་གིས་ལངས་མེད་ན། འདི་གཞུག་ལ་ཆུ་བཞི་སྒང་དྲུག་ཆགས་མེད་ན། ཨ་ནི་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕལ་ཆེར་བྲོས་བྱོལ་ཕེབས་མ་ཐུབ་པ་འདི་འདྲ་བྱུང་ཡོད་སྲིད་ཀྱི་རེད། གཅིག་བྱས་ན་རྒྱ་མི་གིས་བོད་ད་ལྟའི་གནས་སྐབས་ལ་དཔེ་རྩ་མེད་བཏང་ཡོད་འདི་འདྲ་སྲིད་ཀྱི་རེད། མགོ་སྒུར་བྱས་བསྡད་ཡོད་ན། རེད་བ། བྱས་ཙང་ཐབས་ལམ་ཟེར་མཁན་འདི་དུས་ཚོད་གནས་བབ་རང་ལ་ཡ་རག་ལས་ཡ་དེ་དཔེ་གནད་འགག་ཆེན་པོ་རེད། ད་ལོ་རྒྱ་མིས་བོད་བཙན་གནོན་བྱས་ནས་ལོ་70་གཞུག་ལ་ཨ་ནི་ང་ཚོ་ད་ཅིག་ད་ལྟའི་ཐབས་ལམ་འདི་ང་ཚོ་ད་ཐབས་ལམ་ཞི་བའི་སྒོ་ནས་ང་ཚོ་ཐབས་ལམ་ད་ག་རེ་རོ་བྱེད་ཀྱི་ཡོད་ནས། འདི་ལོ་70་གཞུག་ལ་ཡང་ང་ཚོ་བསམ་བློ་ཅིག་འཁོར་བྱས། ཨ་ནི་མཐའ་གཅིག་ཏུ་དྲག་པོ་གི་དམག་བྱས་ནས། ཡང་ན་འཇིགས་སྐུལ་པ་མ་བྱས་པ་བྱས་ནས་བསྡད་ཡག་ཅིག་དང་། ཡང་ན་དགྲ་ཤ་མ་ལེན་པ་བྱས་ནས་བྱེད་ཡག་འདི་ང་ཚོའི་ད་ལྟའི་གནས་སྐབས་ལ་གཟི་བརྗིད་ཅིག་དང་ཐབས་ལམ་ཅིག་ཏན་ཏན་རེད། ཡིན་པ་ཡིན་ནའི་ཐབས་ལམ་ཅིག་འདུག་ག་རེད་བ། བྱས་ཙང་རང་བཙན་རྩོད་ན་ཡིན་གཅིག་མིན་གཅིག་ཨ་ནི་དྲག་པོའི་ལམ་ལ་འགྲོ་བ་ཁྱབ་ཀྱི་མ་རེད། རྒྱ་གར་རང་བཙན་འཐབ་རྩོད་བྱེད་ཡ་འདི་ནང་ལ་དྲག་པོའི་གི་ཐབས་ལམ་ཏན་ཏན་བྱུང་ཡོད་རེད། ཡིན་ནའི་ཤུགས་ཆེ་ཡ་འདི་ཨ་ནི་ཞི་བའི་ཐབས་ལམ། ལྷག་པར་དུ་མི་མང་གི་འགན་འཁུར་གྱི་ཐོག་ནས་དོན་དག་འགྲུབ་པ་བྱུང་ཡོད་རེད། ཡིན་ནའི་རྒྱ་གར་འདི་ལ་ཡང་དམིགས་བསལ་ཁྱད་པར་ག་རེ་ཡོད་རེད་ཟེར་ན། དེའི་སྐབས་ལ་རྒྱ་གར་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ། རྒྱ་གར་མི་མང་གིས་ཕ་གི་ནང་མཉམ་ཞུགས་བྱེད་ཡ་དེ་མི་འབོར་དེ་ས་ཡ་600་ཡོད་རེད། དེའི་སྐབས་ལ་དབྱིན་ཇི་གི་དམག་དཔུང་ད་གྷན་དྷི་ཇི་གིས་དུས་གཅིག་ལ་ཡ་བཀའ་སློབ་གཅིག་ནང་ག་རེ་གསུངས་བསྡད་ཡོད་ཟེར་ན། དབྱིན་ཇི་དམག་དཔུང་སྟོང་ཕྲག་60་གིས་ཨ་ནི་རྒྱ་གར་མི་འབོར་ས་ཡ་600་སྒང་ལ་དབང་ག་འདྲ་ཟིན་པ་རེད་ཟེར་བྱས། འདི་གི་གྲངས་འབོར་བཤད་ཡོང་དུས། རྒྱ་གར་མི་མང་གི་གྲངས་འབོར་ཞེ་དྲག་གི་ཆེ་གི་རེད། བྱས་ཙང་རྒྱ་གར་མི་མང་གི་གྲངས་འབོར་འདིའི་གི་ཞི་བའི་ཐབས་ལམ་ཅིག་བྱས་ཡོད་ན། ཨ་ནི་དབྱིན་ཇི་གིས་རྒྱ་གར་སྒང་ལ་ཡ་དབང་སྒྱུར་མུ་མཐུད་བྱས་བྱེད་མ་ཐུབ་ཡས་ཀྱི་གནས་བབ་ཅིག་བཟོ་ཐུབ་ཡས་ཀྱི་གོ་སྐབས་ཅིག་ཡོད་རེད། ད་ད་ལྟ་ང་ཚོ་བོད་ཀྱི་གནས་སྟངས་བལྟས་པ་ཡིན་ན། རྒྱ་མི་གི་མི་འབོར། དམག་དཔུང་། ཉེན་རྟོག་པ། མཐའ་གཅིག་ཏུ་བོད་ནང་ལོགས། བོད་ཆོལ་ཁ་གསུམ་ནང་ལོགས་བརྩིས་པ་ཡིན་ན། བོད་པའི་མི་འབོར་ལས་ལྡབ་གཅིག་གིས་རྒྱ་མིའི་མི་འབོར་ཆེ་གི་རེད། དམག་དཔུང་དང་དཔལ་འབྱོར་གྱི་ཨ་ནི་འཛིན་སྐྱོང་གི་ནུས་པ་བརྩིས་པ་ཡིན་ན། ཨ་ནི་བོད་ཁྱོན་ཡོངས་ས་ཡ་6་དུས་ཉིན་རྒྱ་དུས་གཅིག་ལ་ལངས་པ་ཡིན་ནའི་ཅིག་གི་འགུལ་སྐྱོད་རེ་ཏོག་ཙམ་ཐེབས་ཀྱི་ཡོད་ནའི། རྒྱ་མི་གི་ཅིག་ངོ་ཚ་ཁྲེལ་གཞུང་མེད་པ། ཨ་ནི་ཅིག་དྲག་པོའི་དམག་གི་ཐོག་ནས་ཨ་ནི་དྲག་སྤྱོད་ཅིག་བྱས་ན། དངོས་གནས་ལངས་ཡས་མེད་པ་དེ་འདྲ་བཟོ་མ་སྲིད་པ་མ་རེད། འདི་ཡིན་པ་སོང་ཙང་ང་ཚོ་ཅིག་གི་རྒྱ་གར་གྱི་རང་བཙན་འཐབ་རྩོད་བྱས་པ་འདི་ལ་མཐའ་གཅིག་ཏུ་དཔེ་བླང་ཡ་གང་ཡང་ཡོད་མ་རེད། ཡིན་ནའི་ཐབས་ལམ་གཅིག་ག་རེ་ཡོད་རེད་ཟེར་ན། ད་ད་ལྟ་འདི་ང་ཚོ་ཐབས་ལམ་ཤེས་ཀྱི་ཡོད་སོང་ཙང་། རྒྱལ་སྤྱིའི་ནང་ལོགས་ལ་ད་ད་ལྟའི་གནས་སྐབས་ལ་ཆབ་སྲིད་ཀྱི་ཐོག་ནས། དཔལ་འབྱོར་གྱི་ཐོག་ནས། ཚོང་འབྲེལ་གྱི་ཐོག་ནས་རྒྱ་ནག་ད་ལྟ་ཟུར་ཕུད་བྱེད་ཡས་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ཨ་རི། ཡོ་རོབ། རྒྱ་གར། རྒྱ་མི་ལ་ཡ་ཁ་གཏད་བཅག་ཡའི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། འདི་གི་ཐོག་ནས་ང་ཚོ་ལ་གོ་སྐབས་བཟང་པོ་ཅིག་སླེབས་བསྡད་ཤག་མ་ཟད་ད་ད་ལྟ་རྒྱ་ནག་རང་ནང་ལོགས་ནས་ཨ་ནི་ད་ཉེ་དུས་ཀྱི་དུས་ཚོད་ནང་ལ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། རྒྱ་ནག་ནང་འགྱུར་བ་ཏོག་ཙམ་ཅིག་ཐེབས་པའི་གི་རྣམ་པ་འདི་འདྲ་ཅིག་མཐོང་གི་འདུག་བྱས་ཙང་འདི་འཛམ་བུ་གླིང་ཁྱོན་ཡོངས་ཀྱིས་མཐོང་བསྡད་ཡོད་རེད། འདི་སོང་ཙང་རྒྱ་ནག་རང་ནང་ལོགས་ནས་མི་མང་གིས་ང་ཚོ་ལ་དམངས་གཙོ་དགོས། ང་ཚོ་ལ་རང་དབང་དགོས། ང་ཚོ་གུང་ཁྲན་ཏང་གི་གཞུང་ལ་འོག་ལ་བསྡད་ཀྱི་མེད། ཞི་ཅིན་ཕིང་གི་གཞུང་འོག་ལ་བསྡད་ཀྱི་མེད། ཁོང་ཚོ་འགྲོ་དགོས་ཀྱི་ཡོད་ཟེར་བྱས་དེ་འདྲའི་གི་སྲིད་གཞུང་མགོ་རྟིང་སློང་ཡ་རང་གི་འབོད་སྒྲ་དེ་འདྲ་སྒྲོག་པ་འདི་ད་ལྟ་ལངས་པ་ལངས་ཙམ་རེད། མ་འོངས་པ་འདི་ལས་ཤུགས་ཆེ་ཡོང་སྲིད་ཀྱི་རེད། གོ་སྐབས་ཅིག་ཏན་ཏན་ཡོད་རེད། ཡིན་ནའི་ང་ཚོའི་ངོས་ནས་ཐག་གཅོད་མ་གཅོད་ཟེར་མཁན་དེ་སོ་སོར་རག་ལས་ཀྱི་རེད། བྱས་འདི་ཡིན་པ་སོང་ཙང་ང་རའི་བསམ་ཚུལ་ལ། ད་ལྟའི་གནས་སྐབས་ལ་ང་ཚོ་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་འདི་དུས་ཚོད་གནས་བབ་ཅིག་ཐོག་ནས་ཨ་ནི་བསྟུན་མཁས་ཀྱི་ལངས་ཕྱོགས་དེ་འདྲ་ཅིག་ཟིན་པ་རེད། མ་འོངས་པ་དངོས་གནས་རང་བཙན་གྱི་གོ་སྐབས་ཅིག་རག་གི་ཡོད་ན་ཏན་ཏན་ང་ཚོའི་ཕ་གི་ནང་ལ་ཡ་འགྲོ་ཐུབ་ཡ་དང་ཨ་ནི་རྒྱལ་སྤྱིའི་ནང་ལོགས་ནས་རྒྱལ་ཁབ་མང་པོ་ཅིག་གིས་མཐུན་སྒྲིལ་བྱས་ནས་ལྷག་པར་དུ་རྒྱ་གར་གྱིས་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་མ་འོངས་པར་འགྱུར་ལྡོག་འགྲོ་སྟངས་འདི་གི་ཐོག་ནས་མཐུན་སྒྲིལ་བྱས་ནས་ཏན་ཏན་ང་ཚོ་ལ་གོ་སྐབས་ཅིག་འདུག་བསམ་གྱི་འདུག་འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ།